ལྷན་རྒྱས་སྐུ་ཁམས་བཟང་། ང་ནི་རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་གི་སྤྱི་ཁྱབ་དྲུང་ཆེ་བསྟན་འཛིན་བཤེས་གཉེན་ཡིན། དེ་རིང་ངེད་ཀྱིས་རྣམ་པ་ཚོ་ལ་ཞུ་བའི་སྙིང་དོན་གཙོ་བོ་དེ་ནི། སྤྱི་ལོ་2023ལོ་འདི་ང་ཚོ་རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་དབུ་བརྙེས་ནས་ལོ་ངོ་15འཁོར་བའི་གི་དུས་སྟོན་གལ་ཆེན་པོ་ཅིག་ཆགས་ཤག་ཨ་ནི་དུས་སྟོན་དེ་སྲུང་བརྩི་དང་ད་ག་རང་ནང་བཞིན་ང་རང་ཚོ་བོད་ཀྱི་ཐུན་མོང་མ་ཡིན་པའི་གི་ཨ་ནི་སྐད་ཡིག་དང་རིག་གཞུང་སྲུང་སྐྱོབ་ཀྱི་ཆེད་དུ་ང་རང་ཚོ་གི་ལས་འགུལ་ཁང་གི་ངོས་ནས་བོད་ཡིག་རང་གི་ཐོག་ཏུ་ཨ་ནི་དབུ་མའི་ལམ་གྱི་ཐོག་ལ་རྩོམ་ཡིག་བྲིས་པའི་གི་འགྲན་བསྡུར་ཆེན་པོ་ཅིག་གོ་སྒྲིག་ཞུས་བཞག་ཡོད། རྩོམ་ཡིག་འགྲན་བསྡུར་དེ་ལ་ཨ་ནི་ཨང་དང་པོ་སོན་པའི་གི་བྱ་དགའ་དེ་ནི་ལག་ཁྱེར་དང་བཅས་པ་ཧིན་སྒོར་103000ཐམ་པ། ཨང་གཉིས་པ་ལ་ལག་ཁྱེར་དང་བཅས་པ་ཧིན་སྒོར་100000ཐམ་པ། ཨང་གསུམ་པ་ལ་ལག་ཁྱེར་དང་བཅས་པ་ཧིན་སྒོར་70000ཐམ་པ། ད་ག་རང་ནང་བཞིན་ལེགས་གསོལ་གྱི་བྱ་དགའ་མི་གྲངས་10ལ་ཧིན་སྒོར་100000ཐམ་པ་རེ་རེ་ཕུལ་རྒྱུ་ཡིན་ཞུ་ཡ་ཡིན། སྤྱིར་བཏང་ང་རང་ཚོ་གི་རྩོམ་བསྡུ་བའི་གི་གསལ་བསྒྲགས་དེ་སྔན་མ་ཞུ་བ་ནང་བཞིན་རྩོམ་གྱི་མཐའ་མ་དེ་རྩོམ་བསྡུ་བའི་ཉིན་མོ་མཐའ་མ་དེ་2023ལོ་གི་སྤྱི་ཟླ་4པའི་ཚེས་1ཆགས་ཤག་ད་ག་རང་ནང་བཞིན་ང་རང་ཚོ་གི་ལག་ཏུ་སོན་པའི་གི་རྩོམ་ཡིག་ཡང་དཔེ་མང་པོ་བྱུང་ཤག་ཡིན་ན་ཡང་ད་རྒྱ་ཆེ་བའི་གི་རྩོམ་པ་པོ་མང་པོ་ཞིག་གིས་ཁོ་རང་ཚོ་གི་རྩོམ་གྲ་སྒྲིག་མ་ཚར་བ་དང་མཇུག་མ་བསྡུ་བ་གི་རྐྱེན་གྱིས་ང་རང་ཚོ་ལ་ཨ་ནི་རྩོམ་ཡིག་གི་དུས་ཚོད་དེ་རྩོམ་བསྡུ་ཡས་ཀྱི་དུས་ཚོད་དེ་ཕྱིར་འགྱངས་བྱས་པའི་གི་རེ་བ་དཔེ་མང་པོ་ཞུས་སོང་། དེ་རང་ནང་བཞིན་ང་རང་ཚོ་གི་རྒྱུན་ལས་ཀྱི་ངོས་ནས་ཚོགས་འདུ་ཚོགས་ནས་ཨ་ནི་རྩོམ་ཡིག་བསྡུ་ཡས་ཀྱི་དུས་ཚོད་དེ་ཟླ་བ་གཅིག་རིང་ལ་ཕྱིར་འགྱངས་བྱས་པའི་གི་ཐག་གཅོད་བྱས་ཟིན་ཡོད། འདུག་སེ་ཡིན་ན་ད་ང་རང་ཚོ་གི་རྩོམ་བསྡུ་ཡས་ཀྱི་ཉིན་མཐའ་མ་དེ་2023ལོ་གི་སྤྱི་ཟླ་5པའི་ཚེས་1ཆགས་ཤག་ད་མཐའ་མ་དེ་ལ་རྒྱ་ཆེའི་མི་མང་རྣམས་ཀྱིས་ང་རང་ཚོ་དབུ་མའི་ལམ་མི་མང་ལས་འགུལ་ཁང་གི་བྱ་སྒོ་ལ་ད་བར་དུ་རྒྱབ་སྐྱོར་བྱས་པ་ལ་ཐུགས་རྗེ་ཆེ་ཞུ་རྒྱུ་དང་། ཨ་ནི་ད་ལྟ་རྩོམ་ཡིག་གི་འགྲན་བསྡུར་དེ་ལ་ཡང་མུ་མཐུད་དུ་རྒྱབ་སྐྱོར་དང་ཨ་ནི་གང་མང་མང་འཛུལ་ཞུགས་གནང་བའི་གི་རེ་བ་ཞུ་ཡ་ཡིན། ཨ་ནི་བཀའ་དྲིན་ཆེ།